བསམ་ཚུལ་མང་པོ་ཞེ་ཅིག་ང་ལ་ཁ་པར་བཏང་ཞེ་བྱུང་། ད་རིང་ཡ་མཚན་ཤོས་ཅིག་ལ་ཁྱོ་ག་ངུ་མཁན་མང་པོ་ཞེ་འདུག་ནམ་རྒྱུན་སྐྱེ་དམན་ངུ་མཁན་མང་ཡོད། ཁ་པར་བཏང་དུས་བ། ད་ཁྱོ་ག་ངུ་མཁན་མང་པོ་ཞེ་འདུག་བུད་མེད་ངུ་མཁན་མང་པོ་ཞེ་འདུག་དེ་ནས་ག་གཉིད་ཁུག་གི་མི་འདུག་ཟེར་གི་འདུག་ད་འདྲ་མི་འདྲ་བཤད་མཁན་མང་པོ་ཞེ་འདུག་རེད་བ། ད་ཡང་ཕྱོགས་གཞན་པ་ནས་འགྲེལ་བཤད་གཞན་པ་རྒྱག་མཁན་ཡོང་སྲིད་ཀྱི་རེད་བ། ང་ལ་ཁ་པར་སླེབས་དེ་ག་ད་དེ་ཉིན་མོ་ནས་བྱས་ནས་ཁ་པར་མཚམས་མ་ཆད་པ་རེད་ད། འདུག་ཅིག་སླེབས་བསྡད་པ་རེད། དེ་སྤྱི་ཚོགས་ཟང་ངེ་ཟིང་ངེ་མ་ཡོང་ཡ་དེ་མི་འཛིན་སྐྱོང་བཀའ་ཤག་གིས་གཟིགས་དགོས་རེད། རྒྱལ་བ་རིན་པོ་ཆེ་ཐུགས་འཚབ་མི་ཡོང་ཡ་གཅིག་གིས་ང་ཚོ་ཚང་མ་ལོག་འགན་ཞིག་ཡོད་རེད་བ། རེད་བ། ཨ་ནི་ལས་འགུལ་སྤེལ་ཡ་ཚོ་ཡིན་པ་ཡིན་ན། ཁོ་མི་མང་སོ་སོ་གི་རྣམ་དཔྱོད་བསྟན་སྟངས་ཚོ་གི་ཚད་དང་ལྡན་པ་ཅིག་རྙོག་དྲ་མེད་ག་ཚོད་ད། དྲག་པོ་དང་དེ་འདྲས་མེད་པ། སྒང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐལ་རྡོར་དང་སྲིད་སྐྱོང་ཁོ་རང་མ་བི་ནི་མ་བི་ཀ་རབ་ཀ་རབ། བའི་བེ་ནི་ཨ་ཡ། ཁོང་ལ་མ་ཅིག་ཕེ་རོ་ནང་ཁོང་ལ། ད་ང་ཚོ་བཀའ་ཤག་དེ་འདི་འདྲ་རེད་ད། ཁོང་ལ་མ་ཅིག་ང་ཚོ་འདི་ནས་འགྲོ་ཡ་མེད། ང་ཚོ་འདི་ནས་འགྲོ་ཡ་མེད་ཁོང་ལ། ཁྱེད་རང་ཚོ་ཁྱེད་རང་ཚོ་ཚང་མ་ནང་ཁུལ་གྱི་མི་བཟང་པོ་འདི་འདྲ་མི་དཀའ་ལས་རྒྱག་མཁན་འདི་འདྲ་ལ་ཨི་བོར་ད་ཁོ་ཚོ་འགན་འཁྱེར་ད། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད། ཁོ་སྐལ་རྡོར་དེ། དེ་རིགས་ཤུགས་མ་རྒྱབ། ང་ཚོ་མི་ཁུངས་ང་ཚོ། སྤྱི་ཚོགས་ཟང་ངེ་ཟིང་ངེ་མ་ཡོང་ཡ་དེ་མི་འཛིན་སྐྱོང་བཀའ་ཤག་གིས་གཟིགས་དགོས་རེད། རྒྱལ་བ་རིན་པོ་ཆེ་ཐུགས་འཚབ་མི་ཡོང་ཡ་གཅིག་གིས་ང་ཚོ་ཚང་མ་ལོག་འགན་ཞིག་ཡོད་རེད་བ། ཨ་ནི་ལས་འགུལ་སྤེལ་ཡ་ཚོ་ཡིན་པ་ཡིན་ན། ཁོ་མི་མང་སོ་སོ་གི་རྣམ་དཔྱོད་བསྟན་སྟངས་ཚོ་གི་ཚད་དང་ལྡན་པ་ཅིག་རྙོག་དྲ་མེད་ག་ཚོད་ད། དྲག་པོ་དང་དེ་འདྲས་མེད་པ། ག་རེ་ཟེར་ན་མི་ཚོས་བསམ་གྱི་ཡོད་རེད། ད་ལན་སྡེ་བ་ལ་གཅིག་བྱས་དེ་ག་ཚང་མ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་རེད་བསམ། ང་དེ་ནང་ལ་མི་རྩ་བ་ཉིད་ནས་ངོ་མ་ཤེས་མཁན་དེ་འདྲ་ཁེངས་བསྡད་ཤག་འདི་ནང་། ཁ་སང་དངོས་གྲུབ་ལགས་ལ་ངས་ཞུས་པ་ཡིན། དངོས་གྲུབ་ལགས་ཁྱེད་རང་ཅིག་གསུངས་ན་ཟེར་གྱི་འདུག་བ། ང་ལ་ངོ་རྒོལ་བྱེད་དགོས་པ་མ་རེད། ང་ག་ཅིག་བཤད་དགོས་རེད་ཞུས་ཡིན་རེད་བ།